བཀྲ་ཤིས་བདེ་ལེགས། ཁམས་བཟང་། ངའི་མིང་ཚེ་དབྱངས་འཛོམས་ཟེར་གྱི་ཡོད། ང་རང་མེ་སྒར་སམ་བྷོ་ཊ་སློབ་གྲྭའི་དགེ་རྒན་ཞིག་ཡིན། དེ་རིང་ངས་སྒྲུང་ཞིག་བཤད་ཀྱི་ཡིན། སྒྲུང་འདི་གི་མིང་ལ་མིང་སྲིང་གཉིས་ཀྱི་བདུད་བཏུལ་བ་ཟེར་གྱི་རེད། སྒྲུང་འདི་གི་ནང་ལོགས་ལ་ཝ་མོ་གཅིག་ཡོད་རེད། བདུད་གཅིག་ཡོད་རེད། མིང་སྲིང་གཉིས་ཡོད་རེད། ངས་སྒྲུང་འདི་འགོ་བཙུགས་ཀྱི་ཡིན། སྔོན་མ་སྔོན་མ་ལུང་པ་སྐྱིད་པོ་ཞིག་ལ་ཁ་རག་ཟེར་བའི་ལུང་པ་འདི་ལ་ཨ་ནི་ནང་མི་གཅིག་ཡོད་རེད། ནང་མི་འདི་ལ་བུ་གཅིག་དང་བུ་མོ་གཅིག་ཡོད་རེད། བུ་འདི་གི་མིང་ལ་སྙིང་རྗེ་ཟེར་གྱི་ཡོད་རེད། ཁོ་རང་སྙིང་རྗེ་ཆེན་པོ་བྱས། མི་དང་སེམས་ཅན་ཚང་མ་ལ་རོགས་པ་བྱེད་བསྡད་མཁན་ཅིག་ཡིན་ཙང་ཕ་མ་གིས་སྙིང་རྗེ་ལབ་ནས་བཏགས་པ་རེད། བུ་མོ་འདི་གི་མིང་ལ་ལྷ་མཛེས་ལབ་ཀྱི་ཡོད་རེད། ཁོ་རང་ལྷ་མོ་ནང་བཞིན་ལྷ་ཡི་བུ་མོ་ནང་བཞིན་མཛེས་མ་ཡོད་ཙང་ཁོ་རང་ལ་ལྷ་མཛེས་ལབ་ནས་བཏགས་པ་རེད། ཡིན་ན་ཡང་ཁོ་རང་གཉིས་ལ་སྟབས་མ་ལེགས་པ་ཞིག་ལ་ཕ་མ་གཉིས་བདུད་འདི་གིས་མེད་པ་བཟོས་བྱས་ནས་ཁོ་རང་གཉིས་གཅིག་པོ་ཅིག་ལུས་པ་རེད། ཉི་མ་གཅིག་ཁོ་རང་གཉིས་རི་གཅིག་གི་སྒང་ནས་མར་བབས་ཡོང་པའི་སྐབས་ལ་བུ་དེ་གྲོག་རོང་གཅིག་གི་ནང་ལོགས་ལ་འཛུལ་ནས་ཡོང་བ་རེད། དེ་ཡོང་དུས་སྐབས་ལ་བུ་དེ་ལ་རས་དམར་པོ་གཅིག་མཐོང་། རས་དམར་པོ་གཅིག་མཐོང་དུས་ག་ལ་ལམ་སང་ཁོ་རང་གིས་ག་རེ་ལབ་ལབ་ན། ཨ་ཅེ་ཨ་ཅེ་ང་ལ་རས་དམར་པོ་གཅིག་རྙེད་བྱུང་ལབ། ཨ་ཅེ་གིས་ག་རེ་ལབ་ལབ་ན། ཁྱེད་རང་རས་དམར་པོ་དེ་སྒྲུག་ནས་འཁྱེར་ཤོག་ཨ། ང་རང་གཉིས་རྗེས་ལ་ཕན་ཐོགས་ཀྱི་རེད་ཞུས། དེ་ལབ་དུས་ག་ལ་ནི་ཁོ་རང་གིས་རས་དམར་པོ་དེ་སྒྲུག་ནས་འཁྱེར་སླེབས། ད་རས་དམར་པོ་གཅིག་བྱས། དེ་གི་རྗེས་ལ་ནི་ཁོ་རང་ལ་སྦུབ་ཆལ་གཅིག་རྙེད། སྒམ་པོ་གཅིག་རྙེད། ཨ་ནི་གཡག་གི་རྔ་མ་གཅིག་རྙེད། འདི་ཚོ་ཚང་མ་རྙེད་དུས་སྐབས་ལ་ནི་ཁོ་རང་གིས་སྔར་བཞིན་ཨ་ཅེ་ལ་སྐད་ཆ་དྲིས། ཨ་ནི་ཨ་ཅག་གིས་ལན་དེ་ཨ་ནི་ད་ག་རང་ཁྱེད་རང་སྒྲུག་ནས་འཁྱེར་ཤོག་རྗེས་ལ་ང་རང་གཉིས་ལས་ཀ་ཡོང་གི་རེད་ལབ། ད་འདུག་སེ་ནི་བུ་དེ་འཁྱེར་ནས་འགྲོ། ད་ཁོ་ཚོ་གཉིས་འདུག་འགྲོ་དུས་ག་ལ་མཐའ་མ་དེ་ལ་ཨ་ནི་གུར་ཆེན་པོ་གཅིག་གི་འགྲམ་ལ་སླེབས། འདི་གི་ནང་ལོགས་ལ་ཁོ་རང་གཉིས་ནང་ལོགས་ལ་འཛུལ། ནང་ལོགས་ལ་འཛུལ་བ་དང་འདི་ནང་ལོགས་ཟ་ཡ་བཏུང་ཡ་དེ་འདྲ་མང་པོ་ཅིག་ཡོད་རེད། ཨ་ནི་ཟ་ལག་བཏུང་ལག་ཚང་མ་ཁོ་རང་གཉིས་ཟ་བཏུང་། ཨ་ནི་ནང་ཚང་མ་གཙང་མ་བཟོས། ཁོ་རང་གཉིས་བསྡད། འདི་བྱས་ལ་ཨ་ནི་དགོང་དག་ནས་ཁོ་རང་གཉིས་ནང་ལོགས་ནང་གི་རྒྱབ་ལོགས་དེ་ལ་ཡིབ་བསྡད། ཨ་ནི་དགོང་དག་ཆགས་པ་དང་ཨ་ནི་རྫི་བོ་ནས་བདུད་དེ་སླེབས། བདུད་དེ་སླེབས་པ་དང་བདུད་དེ་ནང་ཟིང་ཟིང་ཟིང་ནང་དེ་སླེབས། སླེབས་པ་དང་མི་འདྲ་ཨ་ནི་ག་རེ་ལབ་ལབ་ན་ནང་ལོགས་དེར་འཛུལ་ནས་དྲི་མ་སྣོམ་བྱས་དང་དེ་རིང་ངེད་ཀྱི་ནང་དེ་ལ་ཨ་ནི་སྲིན་པོ་མགོ་ནག་སླེབས་ཡོད་ས་རེད། མི་དྲི་ཁྱི་དྲི་ཁ་གི་འདུག་ཁོ་རང་གཡས་གཡོན་ཚང་མ་ལ་དྲི་མ་སྣོམ། དྲི་མ་སྣོམ་དུས་ག་ལ་ད་ཁོ་རང་གཉིས་ཡོད་ཞེད་ནས་རྒྱབ་དེ་ལ་ཡིབ་ནས་བསྡད། བྱས་ལ་ད་དེ་རིང་མེད་ས་རེད། ད་ད་ལྟ་ཁོ་རང་གཉིས་མེད་ས་རེད། ཁོ་མེད་ས་རེད་ལབ་ནས་ཁོ་རང་འོ་མ་དང་ཞོ་དང་དེ་འདྲ་བཏུང་། ཁོ་རང་ཉལ་བསྡད། ཞོགས་པ་སྔ་པོ་ཁོ་རྫི་བོ་ལ་འགྲོ། རྫི་བོ་འགྲོ་ཚར་བ་དང་ཡང་ཁོ་རང་གཉིས་མར་ཐོན་བྱས་ནས་ཡང་ནང་དེ་ལ་ཟ་ཡ་བཏུང་ཡ་ཚང་མ་ཟ་བཏུང་། ནང་དེ་གཙང་མ་བཟོས་ནས་བཞག་ད་བདུད་དེ་དེ་འདྲ་བྱས་ནས་ཉི་མ་གཅིག་གཉིས་འདུག་བྱེད་དུས་ག་ལ་བདུད་དེ་འུ་ཐུག་བྱས་ནས་ད་སྲིན་པོ་མགོ་ནག་དེ་རྙེད་རྒྱུ་ནི་མི་འདུག་ད་ང་ཝ་མོ་སྔགས་པ་ཝ་མོ་སྐད་བཏང་གི་ཡིན་ལབ། སྔགས་པ་ཝ་མོ་དེ་སྐད་བཏང་། སྔགས་པ་ཝ་མོ་ལ་ངའི་འདི་ནང་ལོགས་ལ་སྲིན་པོ་མགོ་ནག་སླེབས་ཤག་ཁྱེད་རང་འདི་སྲིན་པོ་མགོ་ནག་དེ་མེད་པ་བཟོ་དགོས་ཡོད་ལབ། ད་འདི་ལབ་དུས་ག་ལ་ཨ་ནི་སྔགས་པ་ཝ་མོ་དེ་འདུག་སླེབས། ད་ཁོ་སྔགས་རྒྱག་ཡ་གི་གྲ་སྒྲིག་བྱེད། སྔགས་ཆུ་འཛིན་ཚང་མ་བཀྲམ། ད་སྔགས་རྒྱག་ཡ་གྲ་སྒྲིག་བྱེད་དུས་ག་ལ་ཁོ་རང་གི་གཞུག་གུ་ཅིག་ཡོད་ར། ཨ་ནི་རྒྱབ་དེ་ལ་འདུག་བྱས་ནས་མར་ཆང་ཆང་ལ་འདི་བྱེད་དུས་ག་ལ་བུ་དེ་དང་བུ་མོ་དེ་གི་མདུན་ལ་སླེབས། སླེབས་དུས་ག་ལ་ཁོ་རང་གཉིས་ལམ་སང་ཁོ་རང་སྒམ་པོ་དེ་ལ་ཕུ་བརྒྱབ་བྱས་ནས་ཨ་ནི་ཁོ་རང་གི་གཞུག་གུ་དེ་ལ་བསྡམས། བསྡམས་དུས་ག་ལ་ཨ་ནི་ཝ་མོ་དེ་འདུག་འདུག་འགུལ་སྐྱོད་བཏང་དུས་ག་ལ་ཤོ་ལོག་ཤོ་ལོག་ཤོ་ལོག་ལབ་ནས་སྐད་དེ་གོ། སྐད་དེ་གོ་བ་དང་ཨ་ནི་ཁོ་རང་ཞེད་བྱས་ནས་ཨ་ནི་བྲོས་ཕྱིན་ཝ་མོ་དེ། བྲོས་པ་དང་མི་འདྲ་ཕྱི་ལོགས་ལ་འགྲོ་བ་དང་ཨ་ནི་སྒམ་པོ་དེ་ཐག་ཤ་ལབ་ནས་དོར། དོར་དུས་ག་ལ་ཝ་མོ་དེ་ལས་མང་ཞེད་ད་ཕྱིན་ནས་ཁོ་རང་བྲོས་ཕྱིན། འདུག་བྲོས་དུས་བ་བྲོས་དུས་བ་བདུད་དེ་གིས་མཐོང་། ཨ་ཁ་ད་དེ་སྔགས་པ་ཝ་མོ་དེ་གིས་བདུད་སྲིན་པོ་མགོ་ནག་གཉིས་སྲིན་པོ་མགོ་ནག་དེ་བཏུལ་ཐུབ་མི་འདུག་ད་ང་ད་ག་བ་ལ་བཏུལ་ཐུབ་ཀྱི་ལབ་ནས་ཁོ་བྲོས་ཕྱིན། བདུད་དེ་བྲོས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 ་བདུད་དེ་མཉམ་ལ་བྲོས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 ་དུས་ག་ལ་ཨ་ནི་ལ་གཅིག་གི་སྐེད་པ་ལ་སླེབས། ལ་དེ་གི་སྐེད་པ་སླེབས་དུས་ག་ལ་ཁོ་རང་ག་ལ་ལ། ཨོ་རྒྱབ་ཞིག་བལྟས་ནས་ར་ཕྱི་མིག་ཅིག་བལྟས་ནས་ཝེ་སྲིན་པོ་མགོ་ནག་ཁྱོད་ང་ལ་གདོང་ཅིག་སྟོན་དང་ལབ། ཨེ་འདྲ་ལབ་པ་དང་ཁོ་རང་གཉིས་ཀྱིས་ལམ་སང་ཁོ་རས་དམར་པོ་དེ་ལེན་བྱས་ནས་གདོང་པ་ལ་བཀབ་བྱས་ནས་འདུག་སེ་སྟོན། ཨ་མ་ཞེ་བ་ལ་དེ་འདྲའི་མི་གདོང་དམར་ར་ལ་ལབ་ནས་ཁོ་བྲོས་ཕྱིན། བྲོས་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 ལ་དེ་གི་སྐེད་པ་ཕྱེད་ཀ་ལྷག་སླེབས་དུས་ག་ལ་ཡང་ཁོ་གིས་ཕྱི་མིག་ཅིག་བལྟས་བྱས་ནས་ཨེ་འདྲ། ཝེ་སྲིན་པོ་མགོ་ནག་ཁྱོད་ང་ལ་སྐད་ཅིག་རྒྱག་དང་ལབ། འདི་ལབ་པ་དང་མི་འདྲ་ཁོ་རང་གཉིས་ཀྱིས་སྦུབ་ཆལ་འདི་ཐོན་ཅིག་ཆེམ་ཆེམ་ཆེམ་ལབ། འདི་ལབ་པ་དང་ཨ་མ་ཞེ་བ་ལ་འདི་འདྲའི་སྐད་འདི་ཡ་མཚན་ཡ་མཚན་པ་ལ་ལབ་ནས་ཡང་ཁོ་བྲོས་ཕྱིན། བྲོས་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 རི་གི་རྩེ་ལ་སླེབས། ལ་གི་རྩེ་ལ་སླེབས་དུས་ག་ལ་ཡང་ཁོ་གིས་ཡང་ཁོ་ལབ། ཝེ་སྲིན་པོ་མགོ་ནག་ཁྱོད་ང་ལ་ལག་གཡུག་ཅིག་བྱེད་དང་ལབ། ལག་གཡུག་ཅིག་བྱེད་དང་ལབ་ནས་ལམ་སང་ཁོ་རང་ཁོ་གཉིས་རྔ་མ་དེ་ཡར་བཏོན་བྱས་ནས་རྔ་མ་ནག་སིང་སིང་སིང་བཏོན། བདུད་ཅིག་ད་ཞེ་ད་དགོས་ད་ཆོད་ནས་མི་འདྲ་ལ་ལུང་རྒྱབ་བྱས་ནས་ཨ་ནི་ཁོ་རང་གི་བདུད་ཀྱི་ཡུལ་ལ་ལོག་ད་འདུག་བདུད་དེ་བདུད་ཀྱི་ཡུལ་ལ་ལོག་ཚར་བ་དང་ཨ་ནི་ཁོ་རང་གཉིས་ནང་ལ་བསྡད། འདི་ནང་དེ་ལ་བསྡད། ནང་བསྡད་ནས་ཨ་ནི་མི་མང་ད་ལུང་པ་དེ་ན་བསྡད་མཁན་གྱི་མི་མང་ཡོད་ར། ཨ་ནི་འདི་ཚོ་ཚང་མ་མཉམ་ལ་འཛོམས། ཨ་ནི་མི་མང་ཚང་མ་གིས་ད་ རྒྱུ་དངོས་པོ་ཡོད་ར། ད་རྒྱུ་ནོར་ཚང་མ་མི་འདྲ། ཨ་ནི་ཁོ་རང་ཚོ་བདག་པོ་ཚང་མ་ལ་སྤྲད་ས་ལ་སྤྲད། གཞན་པ་ག་ལ་བདུད་ཀྱིས་ཚང་མ་བདུད་བྱེད་སྐྱོར་དང་། མི་དབང་ཡོད་བཤད་ས་ལ་དབང་ཡོད་བཤད། མི་བསད་ས་ལ་བསད་བྱས་ནས་ཨ་ནི་རྒྱུ་ནོར་ཚང་མ་འཕྲོག་སྐྱོར་དང་། ཨ་ནི་འོ་འདི་ཚོ་ཚང་མ་མི་མང་ཚང་མ་ལ་སློག་སློག་ས་ལ་སློག་ཨ་ནི་ཁོ་རང་ཚང་མ་སྐྱིད་པོ་བྱས་ནས་ཨ་ནི་ལུང་པ་དེ་ཡང་སྔར་བཞིན་སྐྱིད་པོ་བྱས་ནས་བསྡད། ཐུགས་རྗེ་གནང་།